སྐད་གྲགས་ཡོད་ནའི་མེད་ནའི་ལས་ཨ་ལས་སྔོན་ལ་མིའི་བྱེད་སྟངས་ནས་འགོ་འཛུགས་ཀྱི་རེད། རེད་མ་རེད་ལ། ཁ་མཉམ་མང་དྲགས་སོང་། ཡོ་ཡོ། ཅིག་ལས་བཞག་བཞིན་རླུང་འཕྲིན་ལས་ཀྱོག་སོང་འོ་བོ་བས་ཆུ་ཚོད་3་ཙམ་ཞིག་ཝ་ལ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 ་ཟེར་བྱས་ཐོག་བྱས་ན་ད་བྱས་ན་ང་ཚོ་བ་ལས་སྔོན་ལ་བྲེ་ཕོར་ནང་ཡ་བསྟན་པ་རྒྱལ་མཚན་ལགས་ཀྱི་གླུ་གཞས་ཆེད་སྒྲིག་གསུམ་པ་དེ་མར་ཅིག་བཙོང་གི་ཡིན། ང་ཚོའི་གི་ཆེད་སྒྲིག་འདི་ལྷ་ས་ནས་བསྐུར་ཡོང་གི་རེད། དོ་དགོང་ཉོས་སོང་ན་བསྐུར་ས་འདི་ང་ཚོའི་ཀྲུང་གོའི་སྦྲག་སྲིད་ཡ་བསྐུར་ཡོང་གི་རེད། བྱས་ཙང་ཁྱེད་རང་དེ་པ་ཐག་རིང་པོ་ག་པར་ཡོད་ན་ལས་པའི་ཀོང་ཏུང་སོན་དུ་ན་འཛུལ་བསྡད་ཡོད་ན་ལས་ཀའི་ཡོ་ཀྲང་གི་སྐད་ཀ་ཡོང་གི་རེད། བྱས་ཙང་ཐུགས་བློ་བདེ་པོ་བྱས་ཉོ་རོགས་གནང་། ཐུགས་རྗེ་ཆེ། བྱས་ན་ཨ་ལས་ང་ཚོ་སྔོན་ལ་ཞའོ་ཧང་ཀྲོའུ་ནང་དེ་བསྟན་པ་རྒྱལ་མཚན་ལགས་ཀྱི་ཆེད་སྒྲིག་འདི་ཡར་ཅིག་བཤམས་ཀྱི་ཡིན། སྐར་མ་1་བེད་སྤྱད་བྱས་ཁྱེད་རང་ཚོ་མགྱོགས་པོ་ཅིག་ཉོ་རོགས་གནང་། ཡང་ང་ཚོ་རྦད་དེ་བསྡད་ཡ་ཚོང་རྒྱབ་བྱས་བསྡད་སོང་ན་ཤན་ཀྲང་ཡ་མི་མང་པོ་ཞེ་པོ་སྒུག་བསྡད་ཡོད། ནང་ལ་ཡིན་ནའི་ལས་ཀའི་བྲེ་ཕོར་ནང་མི་གཅིག་པོ་ལས་མེད་ཙང་དེ་འདུག་གདན་ད་ག་རེད་པ། བྱས་ཙང་ཁྱེད་རང་ཚོ་དགོས་ཡོད་ཀྱོག་དེ་གང་གང་མགྱོགས་མགྱོགས་ཅིག་གིས་མར་ཉོ་རོགས་གནང་། ཐུགས་རྗེ་ཆེ། 陈哥上链接吧，那。呀，三二一，开始抢。 大河向东流啊，天上的星星参北斗啊。 འོ་ཡ་ཇོ། ང་ཚོ་ཐད་ཀར་གཟིགས་འབུལ་ནང་ཡོད་ཀྱོག་དེ་ང་ཚོའི་བསྟན་པ་རྒྱལ་མཚན་ལགས་ཀྱི་གླུ་གཞས་ཆེད་སྒྲིག་གསུམ་པ་རེད། གཡུ་གཞུང་ལྷ་ས་རྒྱབ་སྐྱོར་ཞིག་འདུག་འོ་དེ་རེད། ཐད་ཀར་གཟིགས་འབུལ་ནང་དེ་ཡ་ཅ་ལག་སྒོར་རྐང་གཅིག་ལས་མེད། 小黄车里面只有一个东西啊，就是一号链接啊， བསྟན་པ་རྒྱལ་མཚན་ལགས་ཀྱི་专辑。ང་ཚོ་འདི་གང་ག་རྒྱག་ཡ་རྒྱབ་བྱས་ཤོད་ཡ་མི་འདུག་ཡང་抖音公司ལྕང་མ་ཞེ་པོ་ཅིག་ཡོད། ཕི་རྒྱ་སྐད་གོ་གི། གཞན་པ་སྐད་གོ་མེད། ཕི་རྒྱ་སྐད་གཅིག་པོ་གོ་ཅང་པས་ལས་སྐོར་བྱེད་བཅུག་མི་འདུག་འོ་ཡ་ཇོ། ང་ཚོ་གང་ག་ལོག་གི་ཨོ་དེ་ནས་བསྟན་པ་རྒྱལ་མཚན་ལགས་ཀྱི་གླུ་གཞས་ཆེད་སྒྲིག་གསུམ་པ་དེ་ཡ་རྒྱབ་སྐྱོར་གང་མང་མང་ཅིག་གནང་རོགས་གནང་། ད་རིང་ཡག་པོ་བྱུང་བྱས་དེ་ནས་ཕར་ཡ་བསྟན་པ་རྒྱལ་མཚན་ལགས་མིག་པ་དེ་ད་ལོ་དུས་གཏན་ཆུང་ཆུང་བྱེད་ཁ་བྱས་མ་པ་50་ག་ཚད་ལ་ཟེར་མེད། དགའ་རོགས་གཅིག་ལ་སླེབས་བར་ད་གང་ཚང་ནས་ཀྱི་སྐད་ལས་འགྱུར་ལྡོག་ཕྱིན་ཡང་རྒས་འགྲོ་བ། མ་རྒས་གོང་ལ་ད་ང་ཚོ་ཡ་འདི་ང་ཚོའི་ལོ་ཚོད་འདི་གང་ཡ་བསྟན་པ་རྒྱལ་མཚན་ལགས་གཞས་ཉན་དཀའ་པོ་བྱུང་བྱས་ཡོང་གི་བ་རེད། མཇུག་མ་ནས་དྲན་གསོ་ཡོད་ཡོད་ཀྱི་གཞས་ཡེ་གང་མང་མང་འདོན་ཐུབ་པ་གནང་རོགས་གནང་། ད་གཙོ་བོ་དེ་ཆེད་སྒྲིག་གསུམ་པ་ཐུག་སོང་། ཚིམ་པོ་རྒྱག་དགོས་མེད་དང་གཞས་གཏོང་དགོས་མེད། ཐུག་བསྡད་དགོས། ད་ད་རེས་ཆེད་སྒྲིག་གསུམ་པ་རྒྱབ་སྐྱོར་མ་གནང་ན་ཚིམ་པོ་བྱེད་ཀྱི་ཡིན་ཟེར་གྱི་འདུག་བ་རང་ཅག་དེ་གཞས་གཏོང་ཟེར་ནས་ལས་གཏོང་མ་བས། བསྟན་པ་རྒྱལ་མཚན་ལགས་ཚིམ་པོ་ཕྱིན་ན་ང་ཡི་སྐུ་ཞབས་འགྲོ་ཡིན་ཏེ། གཞན་ཕ་གིས་བྱས་གལ་མི་འདུག་ཨང་། སྐུ་ཞབས་ཅིག་བྱས་ཏེ་སངས་རྒྱས་ཀྱི་ཆོས་གོས་དེ་ཡར་ལ་ཅིག་གོན་ཏེ་དེ་ནས་མར་ཅིག་བཤད་བྱེད་ཁ་བྱས་ནས་མང་ཚོགས་ཀྱིས་མཉམ་ཡག་གི་ཉན་མི་འགྲོ་བསམ་གི། དེ་སོང་ཆུས་སུ་རོབ་རོབ་ཅིག་ཤོད་པ་ཨོང་ཟེར་གྱི་མེད། ཐུགས་རྗེ་ཆེ་ཐུགས་རྗེ་ཆེ། གང་ག་ལོག་གི་ཐད་ཀར་གཟིགས་འབུལ་ནང་དེ་ཡ་རྒྱབ་སྐྱོར་གང་མང་མང་ཅིག་གནང་རོགས་གནང་། ཐུགས་རྗེ་གནང་། ཐད་ཀར་གཟིགས་འབུལ་ནང་ཡོད་ཀྱོག་ཅ་ལག་འདི་ང་ཚོའི་བསྟན་པ་རྒྱལ་མཚན་ལགས་ཀྱི་ཆེད་སྒྲིག་གསུམ་པ། འདིའི་ནང་ཡ་གཞས་རྙིང་པ་ཅི་ཡང་ཡོད་མ་རེད། འདིའི་ནང་བླུགས་ཀྱོག་གཞས་གང་ག་ལོག་གསར་པ་གསར་རྐྱང་། ལོ་2་བེད་སྤྱད་བྱས་བཟོས་ཀྱོག་གཞས་ཆ་ཚང་གསར་པ་རྐྱང་ཡིན། ཁྱེད་རང་ཚོ་ཁ་སང་པ་ཡ་抖音ནང་ཡ་ལེགས་ཙེ་ལེགས་ཙེ་གོ་ཡོད་ཀྱི་རེད། དེ་ནས་མ་གཅིག་ལས་གཅིག་སྙན་པ་ཡོད། བྱས་ཙང་ཁྱེད་རང་ཚོས་རྒྱབ་སྐྱོར་གང་མང་གནང་རོགས་གནང་། ང་ཚོའི་གི་བསྟན་པ་རྒྱལ་མཚན་ལགས་ཀྱི་ཆེད་སྒྲིག་གསུམ་པ་འདི་ཡིན་སོང་ན་མོ་ཊ། དེ་ནས་电视། དེ་ནས་ང་ཚོ་ཟ་ཁང་དང་ཚོང་ཁང་དང་དེ་བ་དྲ་ཡོན་དང་དེ་འདྲའི་ནང་འཚམ་པོ་ཡོད། གཞས་ཟིང་ཚ་པོ་དེ་འདྲ་ཅི་ཡང་མེད། ཐུགས་རྗེ་ཆེ། དེ་ནས་བསྟན་ནང་ཡང་དགོས་ཡས་མི་འདུག་ཐུགས་རྗེ་གནང་། ཁྱེད་རང་ཚོ་གཞན་པ་ག་པར་དགོས་དགོས་རེད་ཤག་ཨ་ཅེའི་སྣ་ཁུག་ནང་དགོས་དང་ཁ་ནས་བཏང་གི་གཞས། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཨོ་དེ་ནས་གང་མང་མང་ཅིག་ཉོ་རོགས་གནང་། ཐུགས་རྗེ་གནང་། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཡིན་ད་ང་ཚོ་ཐད་ཀར་གཟིགས་འབུལ་ནང་དེ་ཡ། ད་ང་ཚོའི་བྲེ་ཕོར་དེ་ལྷ་ས་ཡ་དོ་དགོང་ནས་ད་ཡོད་མ་རེད། ད་དོ་དགོང་ལས་ཡོད་མ་རེད། དོ་དགོང་དེ་མཇུག་ཤོས་དེ་ཡིན། ཐུགས་རྗེ་གནང་། དོ་དགོང་དེ་མཇུག་ཤོས་ཡིན། སང་གོ་གནང་ཟེར་བ། གཞིས་ཀ་རྩེ་ཡ་ཉི་མ་གཉིས་གསུམ་ཞིག་འགྲོ་ངེས་ཡིན། གང་ང་ཚོ་ཡང་གཞིས་ཀ་རྩེའི་གྲོགས་པོ་རྒྱ་ཅིག་གཞིས་ཀ་རྩེ་ཡ་མཇལ་ཡོང་། ང་ཚོ་འབྲས་སྤུངས་ནང་གྲོགས་པོ་རྒྱ་ཅིག་གིས་ཐད་ཀར་སེར་པོའི་ནང་དེ་ཡ་རྒྱབ་སྐྱོར་གནང་རོགས་གནང་། ཐུགས་རྗེ་ཆེ། གཤམ་ལ་ང་ཚོ་བསྟན་པ་རྒྱལ་མཚན་ལགས་ཀྱིས་ཆེད་སྒྲིག་གནང་གི་གླུ་གཞས་གཉིས་པ་དེ་མར་ཅིག་གསན་གྱི་ན། ཨོ་ཡ་ཆོ་ཐུགས་རྗེ་ཆེ། དགའ་བསུ་གནང་ཤོག་ཐུགས་རྗེ་ཆེ།